དོ་དགོང་ཉི་གཞོན་གཅིག་གི་ཟེགས་མ་དེ་ཤེལ་ཆུ་ཡི་འགྲམ་གྱི་གྲོང་སྡེ་ལ་ཕོག་དུས། སྔ་མོ་ནས་སོ་ནམ་ལས་ལ་བྲེལ་བའི་མི་སེར་ཚོའི་རུ་ཁུལ་དུ་ཡོང་བའི་བུད་མེད་གཟུགས་ཆུང་ཞིག་རིག་ཐུབ། ཞོགས་པ་སྔ་མོ་ལ་ཐེན་ཞའོ་ཆིན་ཨ་མ་དང་མཉམ་དུ་སྤྱི་ལེ་3ཡོད་པའི་སྨན་ཁང་དུ་ལས་ཀ་ལས་སར་ཡོང་བ་རེད། ལོ་བཅུ་ཕྲག་གི་རིང་ལ་ཐེན་ཞའོ་ཆིན་གྱིས་གསོ་རིག་ཤེས་བྱ་ལ་བརྟེན་ནས་མི་སེར་ཚོ་ལ་སྨན་བཅོས་ཡག་པོ་བྱས། ཉིན་རྟག་པར་ཐེན་ཞའོ་ཆིན་གྱིས་ཉུང་ནའང་མི་སེར་20ལྷག་ལ་ནད་བལྟ་དགོས། ཚང་མས་སྙིང་ཉེ་བའི་ངང་མོ་ལ་བུ་མོ་སྨན་པ་ཞེས་འབོད་བཞིན་ཡོད། མོ་ཁུར་ནི་ངོ་མ་ཅི་འདྲ་བཤད་རྒྱུ་མེད་དེ། དུ་མོ་ཞི་མོ་འཇིག་ཤ་དྲིན་ཆེན་ཡིན། མི་མང་བོ་ལྟ་ས་ངོ་མ་ཡིན། ངོ་མ་བཀའ་དྲིན་ཆེ་པོ། དེ་ང་འདྲ་ཅི་ན་ང་ད་ཤི་ད་རྫ་ལ། ཁྱོད་ང་འདྲ་འདི་འདྲ་ཁ་ཚོད་ཚད་དུ་སྐྲག་ཏུ་དོ་ཚར་དེ་ཤི་སྐད་རྒྱག་རྒྱུ་རེད། དེ་རང་གི་སེམས་ལྷད་ཚར་དེ་མི་སྐྱིད་པས་ཨ་རེད། རང་གི་སེམས་ལྷད་ལྷད་ཅི་ཨ་རེད། དགེ་རྒན་ལོ་80ལྡང་ཚོ་ཉིན་མཚན་མེད་ཨ་ཏི་གི་ལྟ་འདི་ལ་ཁུར་ཡོད་ན་ཤོར་རེད། དེ་ན་ན་ཡོད་འདྲ་འདྲ་ང་འདྲ་ལ་ལྟ་འོང་དེ་རེད། ཐེན་ཞའོ་ཆིན་ལ་ནད་ཡོད་པ་སྲིན་མོ་གྲོང་རྡལ་གྱི་མི་སེར་ཚང་མས་གི་ཤེས་རེད། 2010ལོ་ཡི་གི་ཟླ་བ་9པ་ལ་མོ་ལ་གློ་ཡུ་གཡས་པའི་གི་སྐྲན་ནད་ཕོག་ཡོད་པ་ཤེས་ཡོད། འཕྲོད་བསྟེན་རྒྱུན་དུ་སྨན་ཁང་གིས་མོ་ལ་ཕྱི་ནང་སོང་ནས་ངལ་གསོ་ཟེར་མེད། རེད་དེ་ཐེན་ཞའོ་ཆིན་མི་འདུག་སྟེ་སྨན་ཁང་དུ་ཡོང་ནས་ལས་དོན་བསྒྲུབས་པ་རེད། ང་ནད་པ་རེད་ན། ནད་པ་ཡོད་དུས་སྨན་པ་དགོས་ཀྱི་དུ་སྨན་པ་ལ་ད། ནད་པ་གི་སྨན་པ་ལ་དུ་རེ་བ་རྒྱག་གི་དུ་ཆི་ར་ཅིག་ང་ར་དུ་བསམ་པ་དུ་ཡོད་དུ་ང་ར་ཧ་གོ་དང་། ནད་ཅུང་ཟད་བདེ་མོ་ཡོང་རྗེས་2011ལོ་ལ་ཐེན་ཞའོ་ཆིན་ལས་གནས་སུ་ལོག་ཤ་ར་ཐང་གི་ཨ་མྱེས་ཡན་པོ་ཅུན་ལ་ནད་ཚབས་ཆེན་ཐེངས་གསུམ་ཕོག་པ་དང་ཐེན་ཞའོ་ཆིན་གྱིས་གཅིག་ནས་དྲག་པ་རེད། སྨན་པ་ཐེན་ལ་ན་བཞིན་ཡོད་པའི་སྡུག་བསྔལ་དེ་གོ་རྗེས་མོ་དང་ཁ་བརྡ་ཅུང་ཟད་བྱེད་ཐུབ་རྗེས། ཁོ་ཉིན་རྟག་པར་ཐེན་ཞའོ་ཆིན་ཡོང་བའི་ལམ་དུ་མོ་དགོད་རྒྱུ་ལོག་འདུག་བུ་མོ་སྨན་པ་ཡག་པོ་ཡིན་རྒྱུ་ཚང་མས་གི་ཤེས་ས་ཡིན། བུ་མོ་སྨན་པའི་གི་ནད་གཞི་ལའང་ཚང་མས་གི་གསལ་བསྒྲགས་བྱས། དེ་དུས་ས་གནས་དེ་གའི་མི་སེར་ཚོས་རང་མོས་ཀྱིས་རིམ་གྲོ་བསྒྲུབས་ནས་གསོ་སྨན་བྱས། ཚང་མས་གི་རེ་སྐུལ་ནས་ཉིན་གསུམ་གྱི་ནང་དུ་མཆོད་རྟེན་སྐོར་བ་100000ཞུ་ཐུབ་ཡོད། ཐེན་ཞའོ་ཆིན་གྱིས་ཆ་ལུན་རྒན་པ་ལ་འགྲོ་འདུག་མི་བདེ་བའི་སྒོ་རྒན་ཁག་ཅིག་ཡོད་པ་ཤེས་རྗེས་མོ་ཉིན་ཁ་ཤས་ཀྱི་བར་དུ་རི་མགོ་ལ་སྒོ་རྒན་འདི་དག་ལ་སྨན་བཅོས་བྱེད་སར་སོང་། ཨོ། ད་མི་དགོས་ནི་རེད། དེ་མགོ་ད་རེ་རྒྱུར་གྱི་ཟིག་ཡོད་ཁ། རྒྱུར་གྱི་ཟིག་དེ་ང་མི་སྐྱིད་དེ་ང་ཡོང་ཁ་ཡོད་ན་ང་དེ་དེ་ནི་དུ་དྲ་ལ་ཟེ་ཡང་ནི་ཁ་ང་། 给予他们的都不多。现在我们去看哈，都是从精神上给他一种比较安慰吧。 你自己需不需要这种精神安慰？ 我有，我有很多。 དུས་དེ་ལ་ཐེན་ཞའོ་ཆིན་གྱིས་མོ་རང་སྐྲན་ནད་ཕོག་མཁན་ཡིན་པ་རྒྱུས་ཡོད་པ་འདྲ། མོ་ཡི་སེམས་སུ་སྡུག་རང་གིས་ཁུར་བ་དང་བདེ་སྐྱིད་མི་ལ་སྟེར་བསམ་པ་རེད། དེ་ནས་མེ་ཏོག་རྩི་ལས་ན་ས་སྐྱིད་པོ་ཟེར། མེ་ཏོག་རི་ལས་ར་འདྲ་ལ་མེ་ཏོག་རི་རི་འདི་ལ་ར་འདྲ་གི་ངན་པ་དགའ་ད། ཁ་ཡི་ལ་ཁྱིམ་མ་ཡོད་ལ་ར་ཧ་ཡོད་ལ་ར་ཁ་ཚོང་དུ་ཡོད་ལ་ན། དེ་དེ་ར་ཡིན་ན་ང་བསམ་གྱི་གི་ལ་ང་དེ་དྲ་ལ་ཕན་ཙི་མ་ཐོགས་ན་ང་དེ་དྲ་ཨ་ལེ་ཨ་ནེ་འགྲོ་གྱི་གི་བསམ་པ་མེད་ས། ང་རི་དེ་ར་ཡིན་གི་དེ་ར་བསམ་གྱི་གི་བསམ་པ།